ཕྱི་ཟླ་2པའི་ཚེས་4ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་ནས་བདུན་རེའི་ཏོག་དབྱིབས་ནད་དུག་དང་འབྲེལ་བའི་གསར་འགོད་གསལ་བཤད་སར། ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་བདུན་ཕྲག་འདིའི་ནང་རྒྱ་གར་ནང་ནས་ཏོག་དབྱིབས་ཀྱི་ནད་འབུ་ཐོན་པའི་བོད་མི་24བྱུང་ཡོད་སྐོར་གསུངས་བཞིན་འདུག་པ་མ་ཟད། གསུམ་ཚེ་ལས་འདས་པའི་གནས་ཚུལ་བྱུང་འདུག་དེ་ནི་བདུན་ཕྲག་སྔོན་མ་དང་བསྡུར་ན་བོད་མིའི་སྤྱི་ཚོགས་ཁྲོད་ཀྱི་གནས་སྟངས་ཇེ་སྡུག་ཏུ་ཕྱིན་པ་ཞིག་ཆགས་ཀྱི་ཡོད་པ་རེད། ཀེལ་མེན་ཊའུན་ནས་མི་གཉིས། བདེ་སྐྱིད་གླིང་ནས་མི་བཞི། རྡ་རམ་ས་ལ་ཁུལ་ནས་མི་15དང་མེན་པར་ནས་གཅིག་མོན་གྷོ་ནས་གཉིས་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་བདུན་ཕྲག་འདི་ལ་སྟབས་མ་ལེགས་པ་ཅིག་ལ་མི་གསུམ་འདུག་ཟེར་ནས་ནད་གཞི་འདིའི་རྐྱེན་པས་འདས་གྲོངས་སོང་བ་གནས་སྟངས་ཆགས་བསྡད་ཤག་དེ་ཡང་ད་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་སྐྱེས་པ་རང་ལོ་83སོན་པ་གཅིག་དེ་ནས་སྐྱེས་པ་རང་ལོ་78སོན་པ་གཉིས་འདུག་ཆགས་བསྡད་ཀྱི་འདུག་དེ་ནས་བདེ་སྐྱིད་གླིང་གཞིས་ཆགས་ཁུལ་ནས་མི་སྐྱེས་པ་རང་ལོ་79སོན་པ་གཅིག་བཅས་གང་ལྟར་གསུམ་ཆར་ལོ་ལ་ཨ་ནི་གཅིག་ནད་གཞི་ཕོག་པ་དང་མཉམ་པོ་ཁྲག་ཤེད་ཀྱི་ན་ཚ་ཡོད་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། ད་ལན་གྱི་བདུན་ཕྲག་འདིའི་ནང་བཞུགས་སྒར་རྡ་རམ་ས་ལའི་བྱམས་པ་གླིང་རྒན་གསོ་ཁང་ནས་ནད་པ་15ཐོན་པ་དེ་མང་ཤོས་ཆགས་བཞིན་ཡོད་སྟབས། གནས་སྟངས་འདིའི་ཐད་འབྲེལ་ཡོད་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས་སུ་ཞལ་པར་བརྒྱུད་ཞིབ་ཕྲ་རྩད་གཅོད་ཞུས་སྐབས། ཁོང་གིས་རྒན་གསོ་ཁང་གི་བགྲེས་སོང་ཁག་ཅིག་ལ་ཆམ་པའི་ནད་རྟགས་ཐོན་པའི་རྗེས། ཁོང་རྣམ་པས་བརྟག་དཔྱད་གནང་སྐབས་ཏོག་དབྱིབས་ཀྱི་ནད་འབུ་ཐོན་པ་ཁ་ཤས་བྱུང་བ་དང་། དེའི་རྗེས་རྒན་གསོ་ཁང་དུ་བཞུགས་མཁན་བགྲེས་སོང་50ཡོད་པ་དག་དང་། ལས་བྱེད་པ་དང་ནང་མི་བཅས་པ་13བཅས་པ་ཆ་ཚང་ལ་བརྟག་དཔྱད་གནང་རྗེས་ཁྱོན་མི་15ར་ནད་འབུ་ཐོན་པའི་གནས་ཚུལ་བྱུང་བ་སོགས་ཞིབ་ཕྲ་ངོ་སྤྲོད་གནང་སོང་ལ། ད་ལྟའི་ཆར་ནད་རྟགས་དེ་ཙམ་མེད་པ་རྣམས་མུ་མཐུད་ནས་རྒན་གསོ་ཁང་དུ་བཞུགས་མུས་ཡིན་སྟབས། ནད་འབུ་ཡོད་མཁན་དང་མེད་མཁན་དབར་དབྱེ་འབྱེད་ག་འདྲ་གནང་གི་ཡོད་སྐོར་བཀའ་འདྲི་ཞིག་ཞུས་སྐབས། ཁང་པ་དམར་པོ་དེའི་འོག་ཐོག་གང་ཟག་ཅིག་ནད་པ་བཞག་ས་བྱས་ནས་ང་ཚོས་ཀྱི་ལོགས་སུ་བཟོས་ནས་དབྱེ་བ་ཕྱེ་ནས་བཞག་ཡོད་རེད། གཞན་དག་ཁོང་ཚོ་ནད་པ་མིན་པ་དེ་ཚོ་ཚང་མ་ཨ་ནི་སྐྱིད་ཐོག་དང་སྒང་ཏོག་ལ་ནི་ཨ་ནི་ཡར་ལ་སྤོས། ཨ་ནི་ནད་པ་ཚང་མ་འོག་ལ་འདུག་བྱས་ནས་ཨ་ནི་ཟུར་བཀག་ནང་ལ་བཞག་ཡོད་རེད། བཀྲ་ཤིས་བདེ་སྐྱིད་ལགས་ཀྱིས་བྱམས་པ་གླིང་རྒན་གསོ་ཁང་གི་བགྲེས་སོང་རྣམས་སྔ་ལོའི་སྤྱི་ཟླ་3པའི་ནང་རྒྱ་གར་རྒྱལ་ཡོངས་སུ་སྒོ་རྒྱ་བསྡམས་པའི་དུས་ནས་ཕྱིར་ཕེབས་མེད་སྟབས། ནད་འབུ་གང་ནས་འགོས་པ་སོགས་བརྗོད་དཀའ་བ་ཞིག་ཆགས་བཞིན་འདུག་ཅེས་འགྲེལ་བརྗོད་གནང་སོང་ལ། སྟབས་མ་ལེགས་པ་ཞིག་ལ་གཉིས་འདས་གྲོངས་སུ་གྱུར་བ་རེད་མ་གཏོགས་གཞན་དག་ཨ་ནི་ཛ་དྲག་པོ་ཞེ་དྲག་མེད་ཕྱིན་ལ། དེ་རིང་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བཤད་སྐབས་སུ་ཡང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་བར་རྒྱ་གར་ནང་ཏོག་དབྱིབས་ཀྱི་སྔོན་ཁབ་བརྒྱབ་འགོ་བཙུགས་པ་ནས་མདུན་སྐྱོད་ལས་འགུལ་བ་45000ཙམ་ལ་སྨན་ཁབ་ཐོབ་པའི་ཁྲོད། བོད་མི་200མན་ཙམ་ལ་སྨན་ཁབ་ཐོབ་ཡོད་པ་དང་། སྨན་ཁབ་དེས་རྐྱེན་པས་དཀའ་ངལ་འཕྲད་མཁན་ཧ་ཅང་ཉུང་ཉུང་ཡིན་པའི་གནས་སྟངས་བཅས་པ་ངོ་སྤྲོད་གནང་སོང་ལ། སྤྱིར་རྒྱ་གར་རྒྱལ་ཡོངས་དང་བཙན་བྱོལ་བོད་མིའི་གཞིས་སྒར་ཁག་ཏུ་དེ་སྔོན་དང་བསྡུར་ན་ཏོག་དབྱིབས་དང་འབྲེལ་བའི་གནས་སྟངས་བཟང་དུ་འགྲོ་བཞིན་ཡོད་ཀྱང་། བོད་མི་ཚོས་དེ་སྔོན་ནས་ལམ་སྟོན་ཞུས་པའི་སྔོན་འགོག་གི་ཐབས་ལམ་དག་མུ་མཐུད་ནས་ཕྱག་བསྟར་གནང་དགོས་པ་མ་ཟད། ལོ་གསར་སྐབས་སུ་ནང་མི་ཕན་ཚུན་ཆད་མ་ཆོད་པར་ཕེབས་རེས་སོགས་གནང་རྒྱུ་མེད་སྐོར་སླར་ཡང་གསུང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།